མེད་ཁོ་ཚོ་མེད་ད་ཉན་ཤོག་ཨ་ཁོ་ཚོ། ང་ཚོ་ད་ང་ཚོ་བར་དུ་ལས་བྱེད་ཁམས་པའི་མི་ཡག་པོ་འདུག་གོ་འོ་དེ་ངས་ཨ་ཁུ་ལ་དགའ་པོ་བྱས་པ་རེད་ཁོ་ཚོ། ཨོ་ཡ་ང་ཚོས་ཁྱེད་རང་ཚོ་ཕ་ཡུལ་ག་ནས་ཡིན་མིན་ཧ་གོ་གི་མ། ས་ཆ་ག་ནས་ཡིན་མིན་ཧ་གོ་གི་མ། མིང་ལ་ག་རེ་ཟེར་ཡིན་ན་ཧ་གོ་གི་མ། ང་འདུག་མེད་ད་འདུག་མེད་འོ། འདུག་མ། ང་འདུག་ད་གནམ་གྲུ་པ་སང་ཉོས་ན་ཉོས་ཚར་སང་ཉིན་ཡར་ཤོག་ནི་པ་པ་ཨམ་ཅི་ཐུག་ཤ་ཤང་ཁྲིད་ན་ང་ཚོས་རོགས་བྱེད། ཨ་ཡོང་ན་ཡོང་ན། འོ་འགྲོ་རེད་མ་ཟེར། ཡོང་གི་རེད། ཡོང་ཉན་པས། འབྲེལ་གཏུག་ཟིན་ཏེ་ཉི་ཟླ་ཉེ་རིང་ཡིད་ཅན་ཨ་ཟེར། ཅི་ཟེར་ང་། འདི་རེད་རེད། མེད་ཁོ་ཚོ་མེད་ད་ཉན་ཤོག་ཨ་ཁོ་ཚོ། ང་ཚོ་ད་ང་ཚོ་བར་དུ་ལས་བྱེད་ཁམས་པའི་མི་ཡག་པོ་འདུག་གོ་འོ་དེ་ངས་ཨ་ཁུ་ལ་དགའ་པོ་བྱས་པ་རེད་ཁོ་ཚོ། ཡིན་ནའི་ལས་ང་ཚོ་སྔོན་མ་གི་ད་ང་ཚོ་ལས་རྒན་པ་ང་ཚོ་ཕ་མའི་དུས་རབས་སྐབས་སུ་བ་ལ་ནི། ཁམས་པའི་མི་ང་ཚོ་ལུང་པ་དུ་བ་ཡོང་བྱས་ཅ་ལག་ཕོག་ཡ་ཕོག་འོ་ཡ་མི་དུ་བ་ཞུ་ཡ་ཞུ་བྱས་བྱས་ས་ར། འོ་དེ་ཨ་ནི་སེམས་ནང་ལ་བག་ཆགས་དེ་ཡག་པོ་བཞག་མི་འདུག་འོ་དབྱིངས་བཞག་དེ་ཡག་པོ་བཞག་མི་འདུག་འོ་དེ་ཨ་ནི་ཞེད་ཀྱི་ཡིན་ཁམས་པའི་མི་ད་འོ་དེ་བཞག་ཁོ་ཚོ་ད་ལྟའི་མི་ཁམས་པའི་མི་དེ་གཅེས་ཕྲུག་བྱེད་ཀྱི་ཡོད་མ་ར་ཕར་ཚུར་དེ། ཁོ་ཚོ་རྟག་པར་རེ་ཞིག་ད་ང་ཚོ་ཞིང་པའི་ཁུལ་ལ་བསྡད་དེ་ཡོད་ར་ཁོ་ཚོ་ཨ་ནི་ཁམས་པའི་མི་ཐུག་ནི་ཡོད་ར་ཁོ་ཚོ་རླངས་འཁོར་ཅིག་རླངས་འཁོར་སོང་ནས་ཉི་མ་སེམས་ཀྱི་ཉི་མ་ཁོ་ཚོ་ཁ་ཡོང་བ། འོ་ཡ་གོ། ཁོ་ཡང་ལྷ་ས་བསྐོར་ཡོང་རེད་པ། འོ་ཡ་དེ་ལྷ་ས་ལ་ཁུར་སྟེ་ངས་ལེན་ག་ཕྱིན། མོ་ཊ་སེམས་དུ་ཡང་ལྷ་ས་བསྐོར་ཡོང་རེད་པ། རེད་རེད་ཨ་ཁུར་སྟེ་ངས་ལེན་ག་ཕྱིན། དེ་ནས་ངས་ནས་ཁྲག་ཐང་རེད་པ། ཇི་ཇི། ཇི་རོ། ཡོང་རྒྱུ་ངས་ཚོ་ཕྱག་ལེན། འོ་ཡ། ཡོང་རྒྱུ་ངས་ཕྱག་ལེན་ངས་ཕྱག་ལེན་ཡང་འདུག་ཟེར། རེད་ཕྱག་ལེན་ཡོང་ན་ཡག་པོ་ཡོད་རེད་བ་རེད། ད་ཐེངས་ཆེ་ཟིག་པ། ཡོད་སོང་ཡོད་ཀྱི། འགྲོ་པ་འགྲོ། ང་ཡི་དེ་གི་དེང་ཙི་དེང་གི་ལུགས་ཤིང་། ཡང་ཅི་མོ་ནང་ཀ་མི་འགྲོ་ཟེར་ནས། འདི་རེད་ད། འདི་ནི་ཆགས་དང་ང་ཉི་མ་ཅི་ཅང་ང་ལོ་འདི་ནི་ཆགས་དང་རེད་པ། རེད། ཡ་ཡ། ཡང་ཅི་མོ་སོང་ཡིན་མི་འགྲོ་ཟེར། འོ་ཡ། ཨ་དེ་ཨ་ད་ང་ཡ་ཀུང་གི་མ་ད་ཡ་ཨ་ཁུ་མ་ར་ཀུང་གི་ད་གི་ད་ཨ་ཅག་དེ་ང་ཅིག་ཟེར་གི་དེ་འདི། ཟེར་ངས་མི་འདུག་ཟེར་ཨོ་རང་ད་དེ་མི་དེ་སྐྱག་རྫུན་བཤད་མཁན་འདྲ་རེད་ཤག་ཨ་ཟི་ར་དེ་ཁྲ་རེད་ཤག་ཞེ་ན་ཡང་མཚམས་རོགས་གནང་བྱེད་མཁན་འདྲ་ཡིན་པ་མཚམས་ལུག་རང་བྱེད་མཁན་པ་ད། 他是蹭饭的。 蹭饭还是蹭热闹？ 他是蹭饭的。 蹭狗粮的。 ཁ་ཐུག་ར་བ་ལ་ཧེ་གཏོང་ཆོག་ན། ཨེ་འདི་ན་གཅིག་འདུག་ལིང་ག་ཚ་དབྱངས་ཅན་ཞེ་ཞང་ཡིན་ཟེར། མུ་མཐུད་མེད་ཟེར། དབྱངས་ཅན་ད་ནི་ང་ཁ་པར་ལས་འཇོག་གཉིས་ཁ་པར་རྒྱབ་ཡིན། མུ་མཐུད་ཁོ་ར་མེད་ཟེར། 没没，哥好人，哥好人，俺坏人，俺坏女人。 མི་དེ་ག་ལ་ཧེ་གཏོང་རོགས་ཅི་ནོ། ཨ་ཁུ་རང་好人རེད་ས། ཨ་ཁུ་རང་好人，俺坏人。 ངས་ལས་མེད་བྱེད། ང་坏人རེད། ངས་ཨ་ཁུ་རེད། ང་ཚོ་མི་བྱེད། མ་རྒྱབ། ཁོ་ལས་ཁོ་ཁོ་ལས་ཁོ། སེམས་འདི་འདྲ་ཡོང་གི་རེད། ང་ལྟ་ཡོང་དུས་སྟོན་མོ་བཀྱག་ཅི་རེད་ད། ཅི་རེད་ད། འོ་ཆུ་ཚོད། གང་ཞིག་ངས་དགོངས་ཞུ། འདྲི་བ་བྱེད་ཀྱི་འདི། 你们两个都是好人 ཡོ་ཡོ་ད་ཅེ་ན་ཁོང་ཚོ་ད་ད་འདི་ལིག་ཙི་ཞིག་ག་ས་རླུང་ལངས་སོང་དགོངས་པ་ཁྱོན་ནས་མ་ཚོམ་གོ། ཁྱེད་རང་ཚོ་ལ་དགོངས་པ་ཁྱོན་ནས་མ་ཚོམ། ཁ་ཤས་ཀྱིས་ཨ་ཁུ་དངུལ་སྐར་གཅིག་བྱེད་པར་གཉིས་བྱེད་པར་བྱེད་ན་ཟེར་གྱི་འདུག་གོ། དངོས་གནས་གོ་སང་ཉིན་ང་འགྲོ་དུས། ཁ་ས་ཁ་ཆེན་བུ་ཡོ་ཡོ་ཡོ་ཁོང་ཚོ་ཡོ་ཡོ་ཨ་ནི་སྐྱིད་པོ་ཞེ་དྲག་མ་བྱུང་། ངོ་ནས་དེ་དོ་གཅིག་ནས་ངའི་ཞང་ཞང་གིས་ང་ལོ་ཞུ་ད་ཨ་ཁུ་དེ་བ་ལ་ཁམས་པའི་མི་རེད་བ་ཡ། ཨ་ཁུ་ལ་ཉི་མ་ཨ་ཅེ་ཡོད་གཅིག་བྱས་གཉིས་བྱས་ལོ་ར་ཨ་དེ་སྐྱིད་པོ་མེད་པའི་སྒང་དེ་ནས་ཧྥན་སི་གི་ཆ་ཆེ་ས་འདུག་འགྲོ་ནས་ཐུག་ཡོད་ཕྱིན། ཨ་ཐི་རྒྱལ་དུ་ཙ་ཙ་ད་རུ་བ་འོ་དྲི་ཟེར་ནས་ལ། ན་ཨ་ཁུ་ཚོ་ཡོ་ཡོ་ལོང་ ཨ་ཅིག་རྒྱབ་སུ་ད་ཡ་ར་ཡིན་ངས་པ་དྲི་ཟེར་ལ་ཧེ་གོ་བྱེད་བཞིན་མཐོང་ཡ་མེད་པ་རེད། དེ་བཞིན་ཁོང་ཚོ་དེ་ཙམ་མཐོང་ཡང་གུས་བཀུར་བྱས་ནས་ཀུན་གྱིས་ཀྱང་ཨང་དྲུང་མང་ཙམ་རྒྱབ་ཤོག་ཨ་གང་ཟེར་ཡ་དེ་མེད་བྱུང་ན། ཐ་མ་ཐ་མ་ཐོས་ལ་ཟ་བ་ཐོས་ལ་རེད། ཐོས་ལ་ཤ་ཆམ་པར་ཤ་ལས་མ་བྱེད་དུས་ཐོས་འགྲོ་གི། ལས་མ་མ་བྱེད་ན་ན་ཡང་གཅིག་ཞེ་ཞང་ཡིན་གཅིག་བྱས་གཉིས་མ་བྱས་པའི་ཀུན་འདི་གང་ལ་ཡང་ཞིབ་ཆ་ཟིག་གི། ལས་མ་བྱེད་ཟིག་གི་ལས་མ་བྱེད་ཙང་ཐོས་འགྲོ་གི། གཞིས་ཀ་རྩེ་ནས་རེད་ཤག་ཡང་གཅིག་ཞེ་ཞང་ཡིན་སྲིད། ངས་ཞེ་ཞང་གཞིས་ཀ་རྩེ་ལ་ཡོད་མ་ཁོ་རྫུན་མ་རེད་ཅིག་ཞེ་ཞང་། རྫུན་མ་རེད་ཤག་ཨང་། གཞིས་ཀ་རྩེ་ལ་ཡོད་མ། དེ་ན་ཁོ་ཚོ་ཡིད་ཆེས་ད་ཀྱི་དེ་ན་ཡིན་བསམ་བློ་ཐོབ་ཀྱི་ན་ཟིན་ངོ་ནས་གོ་ཐུབ་ཀྱི་ན་ཨ་གོ་ཡིད་ཆེས་ད་ཀྱི་དེ་ན་ཡིན་བསམ་བློ་ཡིད་ཆེས་ན་ཨ། སི་ཙང་ལོ་点赞རེ་རེ་རྒྱོབ། 分享རེ་རེ་རྒྱོབ་ཨ། ཨ་ཁོ་ཚོ་ང་ཡིད་ཆེས་ད་ཀྱི་དེ་ན་ཡིན་བསམ་བློ་ཐོབ་ཀྱི་ན། འདི་འདྲ་རྒྱོབ་རྒྱོབ་འདྲ། རླུང་ལི། འདི་འདྲ་རྒྱོབ་རྒྱོབ་འདྲ། ང་རླུང་ཚ་བོ་རེ་ཞུ་ཡོད་རེད་ཡང་རླུང་ལམ་སང་ལམ་སང་ཤི་འགྲོ། ངེད་ཅག་ལྷ་ས་ཐོག་རེད་ལས། རེད་ཡོད་གོ། ལྷ་ས་ཐོག་གི་མི་འདི་ཚོ་ཨ། མོ་ཊ་དེ་གས་ཆ་ཚང་ལ་ང་ཚོ་ཚུར་འདི་ལྷ་ས་ལ་བསྐུལ་ཏེ་དེ་ངས་ལེན་རོགས་བྱེད། ངས་ལེན་ག་བྱེད་གོ་གོ། ཨོ་ཅི་ལྷ་ས་འདི་ག་ལ་ཁོ་ལ་མི་འདུག་མོ་ཊ་འདི་སུ་ལོང་ན་ཁ་ཚུ་འདི་ཉམས་སུ་ལེན་ཡོང་གོ་ཨ། ཨོ་ཡ། ཨོ། རེད། ཨོ་དེ་ནི་དེ་ནི་དེ་ནི་ཡོང་དེ་ཁ་ཚུགས་ནི་ལག་ཅིག་ཅིག་གི་གྲབས་དེ་ཡོད་ཅིག་དེ་ནི་མ་ཐུབ་ཡིན་དུ་མ་ནི་མོ་གི་ལག་ཅིག་ལག་ཡོད་སུ་ཁ་སང་ཨ་ཡོང་ཁ་པར་ཡོང་ཐེ་ཁོ་ནི་ཅིག་ད་མ་རྩ་ནས་ད་ངའི་སེམས་ནང་ལ་ཨ། ཡོ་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 དེ་ན་ཨ་ནི་དེ་ན་ང་ཡིན་གྱི་མ་ཡིན། མི་རང་དངུལ་ཆེད་དུ་རེད་ཟེར་ངས་རེད་འདྲ་མིན་སྣ་ཚོགས་ཟེར་ན་མིའི་སྐད་ཆ་ཨམ་ཅོག་ཉན་གོ་མ་གཡུག་སོ་སོ་སྐྱིད་པོ་བྱུང་ན་རེད་དེ། འཚོ་བ་སྐྱེལ་མཁན་ཁྱེད་རང་གཉིས་རེད། འོ་དེ་འདྲ་རེད་ཇི་ལྟ་བ། རེད་ཤེས། ང་ཚོའི་ཞིག་གི་ཆ། 好看。འདི་ག་རེད། གློག་བརྙན་སྐྱོང་མེད་ལ་ཡིན་འདྲ་བཙོང་མཁན་ང་ཚོ་དེ་ན་མ་ཡོང་ཨ། ང་ཚོ་དེ་ན་གློག་བརྙན་བཙོང་དགོས་ཡ་མི་འདུག་སྐྱོང་མེད་ལ་ཡིན་འདྲ་བཙོང་མཁན་དེ་ན་བཙོང་གི་ཨ་ཁོ་ཁྲིམས་ལ་དེ་ག་ཚད་རེད། ང་ཁྱེད་ཤི་དེ་ཡ། དེ་ལྗིད་པོ་ཞིག་ན་འདུག་ཨ་ཅག་ཨ་ནི། ཁྱོད་གོ་ཨ་སི་ངས་ག་ཚ་ལོ་ཡ་ཨང་གི་དང་པོ་རེ་རེ་རྒྱབ་ཤོག་ཨ་ཁོ་བེ་དེ་ཡ་ཁྱོད་གོ་ཨ་སི་ངས་ག་ཚ་ཨང་གི་དང་པོ་རེ་རྒྱབ་ཤོག་ཨ་ས། ག་དེ། ཀྲུ་ཧྲ་རེད་ཀྲུ་ཧྲ། ག་དེ་རེད་སི། ཀྲུ་ཧྲ་ཀྲུ་ཧྲ་ཀྲུ། ཡོ་ཡོ་ཁོང་ཚོ་ ཀྲུ་ཧྲ་ཨེ། ནེ་ལེ་ལིས་ནི་ཚོ་གྲྭ་ཇག་གི་ཡོད་རེད་ས་ཚང་ས་དེ་ཕ་གཅིག་པོ་ན་ཞིག་ཡོད་མ་རེད་པ། ཀྲུ་ཧྲ་རེད་འདི་འདི། ཡག་རེད་ལིས་ནི་ཡོད་རེད་ཨ་ཡོད་ས་ཡོད་ས། ངའི་粉丝གང་ཟག་གི་གོ་ཡིན་ས་ངས་ཨུ་ར་ལོ་ཐོང་གོ་གོ་ད་ཁྲིང་རེ་ང་སྤྲད་པ་ཆ་བཞག་ན་ན། དབྱངས་ཅན་སང་ཉིན་སླེབས་དུས་ཙམ་པ་ང་ཚོས་ཅིའི་ཁྲང་ལེན་ག་ཕྱིན། ཡོང་རྗེས་ཚོང་ཉིན་ཡོང་ལེ་མ་ཕྱིན། ཡོང་ཉིན། ཨ་ནི་ང་ཚོས་ཅིའི་ཁྲང་ལེན་ག་ཕྱིན་མེ་རི་ཁོང་ག་ལ་པ་པ་མེད་ས་ང་ཚོ་ཆ་ལ་ཕྱིན་གོ་ངས་ཇོ་ཨ་ཁུ་རང་ལ་ཡང་ཧྲི་པའི་ཕལ་ཆེར་བསྐུར་ཡོང་། དབྱངས་ཅན་ཞལ་ཞང་གི་གཅིག་བྱས་སོང་ན་ང་ཚོས་ཨང་དང་པོ་བདུན་ལ་ཕྱིན་རྗེས་རོགས་པ་རྒྱག་གོ་རོགས་རྒྱག་གོ་ཡོད་ཡོད་ལོ་སང་ཡོད་ཡོད། ཡོང་རྗེས་ཚོང་ཉིན་མི་ཡོང་ནི་ཡོང་རྗེས་ཚོང་ཉིན་ཡོང་ནི། ཨ་ཡོང་མེད་ས་རེད། དབྱངས་ཅན་སང་ཉིན་ཡོང་ཉན་ཡོང་ཉན་མིན། ཡོང་ཉན་མ་ཡོང་ཉན་མ་ཡོང་ཉན་ཆ་རེད། ཡོང་ཅི་ངེད་ཀྱི་ཆ་ལ་དགའ་ད་ཨ་ཁུ་ཀ་གི་དགའ་ཡི་དེ་ཡོད་རེད། ཨ་ནི་འོ་དེ་ཁྲིང་གོ་སི་ངའི་ཕྱོགས་གཏོགས་རེད་ཤག་ངའི་དེ་ན་ཡ་ང་ཁྲིང་དེ་ང་ཅིག་སྤྲད་རེད་ཡ། མི་དེ་ཡོད་ཐུ་ནི་ཡོང་གི་རེད་ས་སྤང་ཁུ་ཡོང་གི་རེད། ཨོ་རོགས་པ་འདི་ཨ། རོགས་པ་རྒྱག་ས་རེད། ཁྱེད་ཀྱི་མིང་། ཁྲིང་ང་ཅིག་སྤྲད་ར་ཆེ། ཨོ། འདི་ཀྲུའུ་ཧྲ་རེད་པས་ཀྲུའུ་ཧྲ། རེད་ཙུ་རེད། ཨོ། ཆུ་ཁ་དེ་ག་ཚོད་རེད། ཁྲི་མ་ལ་ཡ། ཁྲི་མ་ལ་འདི་རུ་ཐོག་གི་ཁྲི་མོ་300་ཁ་ལ་འོ་ལ། སྒོར་མོ་300་ཁ་ལ་ཨེ། འདི་ཚོ་ཚང་མ་ཆག་ལ། དེ་ག་རེ་གང་ཚ་ཡི་ཐང་རེད་དེ་གས། ཨེ་ཅེས་ལག་པ་ཁོང་དེ། ཡོ་ཡོ་ཙུ་མ་ཨ་ཅག་ངོ་ཡ། ད་ངས་ཨ་ཁུ་རང་ལ་ཡ་སྐད་ཆ་ཚིག་གཅིག་ལབ་གོ་ཨ་ཁུ་རང་ཨམ་ཅོག་ཉན་ཨ། ངས་ཨ་ཁུ་རང་གཅིག་ལབ་གོ། ངའི་ཧྥན་སི་ཡིན་ནའི་རེད། ཨ་ཁུའི་ཧྥན་སི་ཡིན་ནའི་རེད། བདེན་པ་འདུག་ཟེར་ངས་དེ་གའི་གང་ཚ་ལ་འོ་ཤོག་དེ་ལྟོས་རེ་རེ་རྒྱག་ཨ། ཁོ་རང་ཚོ་རེད་མ་རེད། ཨ་ཁུ་རང་གི་དེ་ནས་ང་ཨམ་ཅོག་ཉན་ཨ། ཁྱེད་རང་གཉིས་ཀྱི་བརྩེ་དུང་དེ་ལས་སླ་བོ་མ་རེད། རེད་མ་རེད། ཁྱེད་རང་གཉིས་བརྩེ་དུང་དེ་ག་ལ་ཡང་དཀའ་ལས་མང་པོ་བརྒྱབ་ནས་ད་ལྟའི་གྲུབ་འབྲས་དེ་མཐོང་རྒྱུ་རེད། རེད་མ་རེད། པ་ཕ་ཨ་མས་མོས་མཐུན་བྱས་རེད་དེ་རེད། རེད་མ་རེད། ཞ་ཞང་གིས་ཁྱེད་རང་གཉིས་གཉིས་པོ་ལ་ཡང་མི་ཚེ་སྐྱེལ་ཡ་ཕན་ཐོགས་མ་རེད། གོ་ཆོད་མ་རེད། གལ་སྲིད་ཁྱེད་རང་གཉིས་རྐུབ་ཀྱི་ཀ་བྱས་ཚོང་ཐོག་གནས་ཚུལ་ལྷག་ག་བྱས་དབྱངས་ཅན་ཐོག་གནས་ཚུལ་ལྷག་ག་བྱས་ན་ཞ་ཞང་གིས་སྒོར་མོ་གཅིག་རོགས་པ་བྱེད་ཀྱི་མ་རེད། རེད་མ་རེད། འོ་ཡ། ད་ལྟ་ང་ཁྱོད་ཚོ་རྒྱབ་སྐྱོར་རྒྱག་མཁན་སུ་རེད་ཟེར་ན་ཧྥན་སི་རྣམ་པ་ལྷན་རྒྱས་རེད། རེད་མ་རེད། རེད་ཨ། ཧྥན་སིའི་གདོང་ཁྱེད་རང་གཉིས་ཀྱིས་མཐོང་མྱོང་ཡོད་མ་རེད། ཏག་ཏག་རེད། དངོས་གནས་ལུང་པ་ག་ནས་ཡིན་མིན་ཁྱོད་ཚོས་ཧ་གོ་གི་མ། ཕ་ཡུལ་ག་ནས་ཡོད་ན་ཧ་གོ་གི་མ། རེད་མ་རེད། ཁོ་ཚོས་དགོང་དག་རེ་ཞིག་ཁྱེད་རང་གཉིས་བལྟས་རྗེས་རྒྱབ་སྐྱོར་བྱས་རྗེས་ད་ཤུགས་རྒྱོབ། ཨ་ཁུ་ལ་དགའ་བའི་བྱེད་གཅིག་བྱེད་གཉིས་བྱེད་ཧྥན་སི་ཅེ་ཆི་ཆི་ངས་གང་ཚ་ཧྥན་སི་རེད། རེད་མ་རེད། རེད་རེད་ཨ། ཁོ་མ་རེད། དབྱངས་ཅན་ཚུར་ཡོང་མ་བྱེད་ཤེ་ན་ལས་ང་ཚོ་ལྷ་སར་བསྡད་ཡོད་རེད། ང་ཚོ་པ་ཕ་ཨ་མ་རྩ་ལ་རོགས་པ་རྒྱབ། ཞ་ཞང་རྩ་ལ་མ་གོ་ག་དེ་འགྲོ་ན་ང་ཚོ་རོགས་པ་རྒྱག་གི་རེད། ཡིན་ནའི་ལས་ཧྥན་སི་མང་པོ་ཅིག་གིས་དབྱངས་ཅན་ཞ་ཞང་ཁྲིད་ལ་གཉིས་པོ་ཡོང་གི་ཡོད་ཟེར་མཁན་ཆོག་ཏུ་འདུག་རྒྱབ་སྐྱོར་རྒྱག་མཁན་གང་ཚ་ང་ཚོ་ངོ་མ་ཤེས་པའི་ཧྥན་སི་རེད་མ་རེད། རེད་རེད་རེད་ཨ། རེད་ཟེར་མཁན་གང་ཚ་ཁོང་མི་གང་རེད་རེད་རེད་རྒྱབ་ཞུ་ཡ། རེད་མ་རེད། ཧྥན་སི་དང་ཚོ་ཡིན་ན་ན། འོ་ཡ་ང་ཚོས་ཁྱེད་རང་ཚོ་ཕ་ཡུལ་ག་ནས་ཡིན་མིན་ཧ་གོ་གི་མ། ས་ཆ་ག་ནས་ཡིན་མིན་ཧ་གོ་གི་མ། མིང་ལ་ག་རེ་ཟེར་ཡིན་ན་ཧ་གོ་གི་མ། ཡིན་ནའི་དུས་དང་རྟག་ཏུ། ཁོ་གཉིས་ལ་རྒྱབ་སྐྱོར་རྒྱག་མཁན་ཆ་ཚང་ལོ་ཧྥན་སི་རྣམ་པ་ལྷན་རྒྱས་རེད། རེད་མ་རེད། རེད་དངོས་གནས་ཁོ་རང་། རེད་ཟེར་མཁན་རེད་གང་ཚ་ལོ་ཁོང་མི་གང་ལ་ཤོད་ད་རེ་རེ་རྒྱག་ཤོག་རེད་ཁོང་འོ་ཡ། ཤོད་ད་རེ་རེ་ཡང་མིན་ན་ཨང་ཀི་རེ་རེ་ཁོ་ཅིག་འོ་ཡ་ཆ་ཚང་ལོ་གི་ལྟོས་རྒྱབ་ཤོད་ད་ལོ་དངོས་འབྲེལ་དྲང་འབྲེལ་ཟེར་ཡོད། དེང་སང་སྤུན་ཀྱག་ཟེར་མཁན་དེ་ཕན་རྐང་གཅིག་ཐོག་མ་རང་རྒྱུ་དང་དཔལ་འབྱོར་ཡོད་ན་སྤུན་ཀྱག་རེད། རྒྱུ་དང་དཔལ་འབྱོར་མེད་ན་སྤུན་ཀྱག་མ་རེད། རེད་མ་རེད། ཨ་ཁུ་རང་ལག་པའི་ཕྲེང་བ་དེ། ཧྥན་སི་རྣམ་པ་ལྷན་རྒྱས་ཅིག་སྤྲད་ཤོག་སྤྲད་ན་ན་ཕྲེང་བ་ལག་པར་འབྱོར་ན་ཧྥན་སི་མ་ཎི་དྲན་གྱི་རེད། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་དྲན་གྱི་རེད། ཁྱེད་རང་གཉིས་ལ་ཕན་ཐོགས་ཡོད་རེད། རེད་མ་རེད། རེད་མ་རེད། དབང་འདྲེན་སུ་ཡོད། མི་སྙིང་རྗེ་ཆེ་སྙིང་རྗེ་མི། ཧྥན་སི་རྣམ་པ་ལྷན་རྒྱས་ཚོ་དགོན་པ་ཕྱིན་དང་མཆོད་མཇལ་ཕྱིན་པ་ཆེ་ཞིག་ན་ལས་ཕྲེང་བ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་དྲན་ག་བྱེད་རེད། ཁྱེད་རང་གཉིས་ལ་དགེ་བ་ཡོད་རེད། རེད་མ་རེད། དབང་འདྲེན་སུ་ཡོད། ཨ་ནི་སྤྲད་དང་མ་སྤྲད་ཨ་ཁུ་རང་གི་བལྟས་དང་། ངས་བལྟས་ན་དབང་འདྲེན་བྱ་འདྲེ་ཀ་ལང་ཀ་འདི་ག་ཡོང་དུས་ཧྥན་སི་ཟེར་ཡས་དེ་མེད་ན་ན་དབང་འདྲེན་ང་ཚོ་ག་ཁ་ཅིག་མ་རེད། མི་གཅིག་རྒྱུ་ཨ་མི། འོ་ཡ། དབྱངས་ཅན་དང་ཚང་ཚང་ལ་ང་ཚོ་མི་ཅིག་གི་ཚུལ་བ་ཤོར་རེ་ལྟོས་ཏེ་ཨ། ཨ་ཅོ་ཨ་ཅོ་ཡ་ཤོ་ཚོ་ཚོ་སེར་ཀོ་རེ་པ་ད་ཅོ་ལྷ་ས་སོང་ལ་སེར་ཀོ་རེ་པ་ད་དབྱངས་ཅན་མོ་གི་ཆུ་ཆི་ཅི་ར་ངན་ད་ལ་རུ་གུ་རེད་པ། ཨ་ཡ་ཕྲེང་བ་དེ་ཅིག་ཁྱེར་ཤོག་ད་ཡ། ཕྱི་མ་དེ་ཡག་པོ་རང་གི་ཟིན་མ་ཕྱི་མ་དེ་ལ་དེ་ལྷ་ས་ད་དེ་མི་ཡོད་པ་ཅིག་ད་སྒོར་མོ་1000་ཡང་གཅིག་གོ་དངུལ་ནི་གྲོང་མི་དགོས། རེད་ཡིན་ན་ད། ཁོ་རང་ལ་རྒྱུ་མཚན་དུ་ཅི་ཏུ་ཨ། འོ་ཡ། ཕྲེང་བ་དེ་ལ་ནམ་རྒྱུན་སྒོར་མོ་ག་ཚོད་རེད། འདི་ཚོ་ཚང་མ་འོག་གི་གདོང་ཡོང་གཏོང་ཡིན་ཚང་དེ་དུ་རུ་ན་མདོག་མ་ཐབས་མི་སེར་ལོག་གི་མེད་ནི་སེར་ཨ་ན་མེད་ན་སེར་སེར་དྭངས་མ་མང་གི་སེར་ཨ་ན་མ་ན། འདི་དང་ཆ་ཆ་ཚ་བོ་འདི་དང་ཆ། ནམ་རྒྱུན་ག་ཚོད་ག་ཚོད་རེད། ཚ་བོ་དང་ཆ་ཆ་སེར། འདི་ཚང་མ་ང་ཚོ་སེར་གཅིག་ལོ་ལེ་མ། ཡང་པ་ལོ་ལེ་མ། གོང་ཚད་ག་ཚོད་རེད། གོང་ཚད་རེད། ཁོང་ཆེན་པོ་ཡིན་གྱི་རེད། ཨ་ཁུ་རང་སྐད་དེ་གསལ་གོ་མི་འདུག་ཁོང་ཚོ་གོ་གི་མི་འདུག་ཨ་ཁོང་ཚོ། འདི་ཡག་མ་རྒྱག་འདི་ཁེར་མ་ཁྲི་མ་ཁེར་མ་ཁོ་མོ་300་ཁ་ལ་རེད། དེ་སེ་སེ་དེ་གས་མ་བརྩི་བ་ཨེ། དེ་ནི། ཨོ་ཡ། ད་ངས་ད་གིན་ལབ་དང་གཅིག་པ་ཡིན། ཨ་ཁུ་རང་ངའི་སྐད་ཆ་དེ་གས་ད་གིན་ལབ་ཡ་དེ་གས་གོ་སོང་ཨེ། གོ་སོང་། ཨོ་ཡ། རྒྱུ་མཚན་ག་རེ་ཟེར་དང་ན་ཧྥན་སི་མེད་ན་ན་ང་ཚོ་ག་སྐད་ཅིག་མ་རེད། རེད་མ་རེད། དངོས་གནས་རེད། ད་ལྟ་ཁྱེད་རང་གཉིས་ལ་རྒྱབ་སྐྱོར་རྒྱབ་བྱས་ད་ཡང་ཅིག་ཨ་ཁུ་ཁ་ནས་ཁྱེད་རང་གཉིས་གཉིས་པོ་ལོ་གཅིག་གཅིག་བྱེད་ཟེར་གང་ཚ་ཧྥན་སི་རྣམ་པ་ལྷན་རྒྱས་རེད། རེད་མ་རེད། རེད་ཡ་རེད་ཡ། དངོས་འབྲེལ་རེད། ན་སྐྱེས་སུ་ཡོད། ཨ་ལེ་གོ་ཨ་གོ། ཨ་ནི། ཨ་ཁུ་རང་གི་ཕྲུ་གུ་དེ་གའི་粉丝ལག་པ་སྤྲད་པ་ཆ་བཞག་ན་ལས་ཁོ་ཚོས་མ་ཎི་དྲན་གི་རེད་བ། དགོན་པ་འགྲོ་དུས་ལག་པ་ཁྱེར་མ་ཎི་དྲན་གི་རེད་བ། ཁྱེད་རང་གཉིས་ལས་ཕན་ཐོགས་རེད། དགེ་བ་ཡོད་རེད། དངོས་འབྲེལ་རེད། ལས་ཀ་དེ་ཚོ་ཡག་པོ་རེད། ཨ་ཁུ་རང་གིས་གལ་སྲིད་粉丝ལ་སྤྲད་བསམ་ན་单子300ཁྱེར་བྱས་ད་ལྟ་粉丝ལ་སྤྲད་ཤོག་ཡོད་ཡོད། ཨ་ཅག་ཚང་མ་ཡོད་ཡོད། 粉丝མེད་ན་ང་ཚོ་ཁ་སྐད་ཅིག་མ་རེད། དངོས་འབྲེལ་རེད། ཡ་ཁྱོད་ཀྱི་མི་མི་ཁྱོད་ཀྱི་ང་གཏོང་རྒྱུ་ཡིན་ཡང་རང་གི་ཆ་ལ་ཡག་མོ་ཡིན་འདུག་འདུག་རེད། དེ་ལ་ཁྱོད་ང་ཁྱེད་རྩིས་ཡོང་ན་ཆོག་འོ་ཡ། ཁ་ཐུག་གུ་ར་སྒོར་མོ་100ཐམ་པ་ཡང་མི་དགོས་པ་粉丝སྤྲད། སྤྲད་དགོས་ཡིན་ན་གོང་ཚད་དམའ་ཙམ་ཞིག་སྤྲད་དགོས་རེད། ང་ཚོའི་粉丝སྤྱི་ཚོགས་ལ་ཞིང་འབྲོག་ཁུལ་གྱི་ཞིང་པ་རྐྱང་རྐྱང་རེད། ཁོ་ཚོ་ཡང་རྒྱུ་མང་པོ་བཏང་བྱས་ཅ་ལག་ཡག་པོ་དེ་འདྲ་ཉོ་ཐུབ་མ་རེད། དངོས་འབྲེལ་བཟོས་ངས་ཞིང་འབྲོག་ཁུལ་ལ་མཐོང་ཆུང་བྱེད་པ་ཙམ་མིན། ཡིན་ནའི་ལས་དངུལ་ཟེར་མཁན་དེ་བསགས་པ་དཀའ་ལས་ཁག་པོ་ག་ཚོད་ཡིན་མིན་ངས་ཧ་གོ་རེད། ང་ཞིང་པའི་བུ་མོ་རེད་བ། དངོས་འབྲེལ་བཟོས་ཡོད། ཨ་ཁུ་དེའི་ཀྲུའུ་ཧྲ་དེ་ལས་ཁྲི་ཁ་གཅིག་ཁོ་རང་ཡང་སྒོར་མོ་300རེད་ས། ནང་ལོགས་ཀྲུའུ་ཀྲུའུ་དེ་གས་རྒྱབ་ན་གོང་མཐོ་པོ་རེད་ས་ར། ཡིན་ནའི་ལས། ཞིང་འབྲོག་ཁུལ་ལ་མང་ཚོགས་ལ་ཡང་དངོས་འབྲེལ་དྲང་འབྲེལ་བཟོས་ཡོད། དངུལ་བསགས་པ་དཀའ་ལས་ཁག་པོ་རེད། དངོས་གནས། སྒོར་མོ་100ཐམ་པ་མི་དགོས་པ་སྤྲད་ཨ་ཁུ། ཡ་ད་ནི་དེ་ཚོ། ཨ་ཁུ་རང་ཁས་ལེན་ཐུབ། ནི་དེ་ཚོ་ཨ། ནི་དེ་ཚོ་ཨ། ཅ་ལག་གཞན་པའི་གནས་འབྲེལ་ཡིན་པ་ཆ་བཞག་ན་ལས་ངས་ཨ་ཁུ་རང་སྐད་ཆ་དྲིས་རེད། ད་ལྟའི་ཁྲིམས་ནང་ཚོ་ཡིན་པ་ཆ་ན་དངོས་འབྲེལ་དྲང་འབྲེལ་ཁྱེད་རང་གཉིས་ལས་ཕན་ཐོགས་ཡོད་རེད། ཡ་ཡ་ཡ། ཨ་ཡ། ནས་རེད། གོང་དམའ་པོ་བྱས་བཟོས་ཐུབ་ན་ཡག་པོ་ཡོང་གི་རེད། ཁྱི་མ་རང་གི་ཁྱི་མ་མ་གོ་དཀོན་མཆོག་གསུམ་མ་གོ། ཀྲུའུ་ཧྲ་རེད་ད་ཀྲུའུ་ཧྲ། ཁྱི་ར། ཨ་དེ་ཁྱི་ར། ཧྥུ་ཧྲང་ཟེར་རུ་མ་དེ་ང་ཚོ་བོད་ཀྱི་ཟེར་ན་ཇི་ཙ་ཟེར་གི་རེད། ཁྱི་རྩ་བ་ཇི་ཙ། འོ་ཡ། ད་ཨ་ཁུ་རང་གི་单子300སྤྲད་ཐུབ་འདུག་ཨེ། གསེར་དག་མ་མ་རེད། གསེར་གི་གསེར་དེ་དག་མ་མ་རེད། ད་རེད། ཡིན་ནའི་གསེར་དེ་གི་བཟོ་ཐུབ་ཁྱབ་ཆོག་རེད། ཚུགས་པོ་དང་ཆ་རེད། ཁོ་ཚང་ཨ་ཅག་ཆང་ཆོག་དེ་ཚང་རེད་རྒྱབ། ཧྥུ་ཧྲང་རེད་རྒྱབ། བུ་གུ་རེད་རྒྱབ་ཤོག་མི་མི། ང་200ཙམ་དཀོན་མཆོག་ང་ད་200ཙམ་ཡ་ཡ་ཡ་སྤྲད་ཡོད། ལ་དཔོན་པོ་ཞིག་ཡ། འོ་ཡ། དངུལ་ངས་ག་ཚོད་ལབ་ན་ལས་ད་ག་བྱེད་ཐུབ་འདུག་ཨེ། ད་ཆོག་ཤིག་ཆོག་ཅི་ཅི་ཆོག་བུ་མོ་རྒྱ་མི་དགོས་ཟེར་ཚར་དུས་ང་ཁྱི་རུ་འགྲོ་ཉན་ཚར་དུས་སྤྲད་ཚར་རེད། འོ་ཡ། སྒོར་མོ་100ཐམ་པ་མི་དགོས། སྒོར་མོ་80ཐམ་པ་མི་དགོས། ཨ་རོ། དངོས་འབྲེལ་སྤྲད་པའི་ཞོར་དེ་ཕར་གཙང་མ་ཡག་པོ་མ་སྤྲད་དགོས་རེད། རེད་མ་རེད། དངོས་གནས་ཟེར་ཡོད། རེད། ད་དངོས་གནས་ཁོ་ར། ཨ་ཁུ་རང་གི་ཁྲི་ངོ་དེ་ཞིང་འབྲོག་ཁུལ་གྱི་མང་ཚོགས་ལག་པར་སྤྲད་ན་ཁོ་རང་ཚོ་དགོན་པ་མཆོད་མཇལ་འགྲོ་ན་ལས་མ་ཎི་དྲན་གྱི་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཁྱེད་རང་གཉིས་ལས་དགེ་བ་ཡོད་རེད། ཡ་ཡ། ཆོག་ཆོག་ཡ། མི་མི་ཆོག་ཡ་ཡ། འོ་ཡ། ཁ་ཐུག་ཁོ་ར། སྒོར་མོ་70མི་དགོས་ཡ། ཡ་ད་ཁྱོད་ཡ་རེད་པ། ཁ་ཐུག་ཁོ་ར་ད་ངས་བཅག་མ་ཡོང་། ཁ་ཐུག་ཁོ་ར་69བྱས་ཤོག་ཡ། ཡ་མ་ཅིག་འོ་ཡ། 单子300། དེ་མདོ་འདི་ག་མོ་ཊ་ཅིག་འཐེན་ཡ་ཡོད་ཅིག་སྒོར་མོ་69བྱས་ཤོག་ཏག་ཏག་རེད། རེད་མ་རེད་ཁོང་ཚོ། སྒོར་མོ་60ཐམ་པ་69ཡིན་ན་ང་ཚོ་ཞིང་འབྲོག་ཁུལ་མང་ཚོགས་གང་ག་ཉོ་ཐུབ་རེད། དངོས་གནས་ཟེར་ཡོད། དེ་དོན་ཚོ་ཡིན་ན་ནི་ཀྲུའུ་ཧྲང་བཟོས་མགྱོགས་རེད། ནམ་རྒྱུན་ཉོ་དགོས་ཤེ་ན་ཁྲི་ངོ་དེ་ཚོ་300་400མེད་ན་ཉོ་ཐུབ་མ་རེད། ཀྲུའུ་ཧྲང་རང་བཟོས་མགྱོགས་རེད། ད་ལྟ་ཡིན་པ་ཆ་བཞག་ན་ངས་粉丝福利弄གི་ཡོད་རེད་མ་རེད། གལ་སྲིད་粉丝མེད་ན་ནི་ང་ཚོ་སྐྱག་པའི་ཐོག་ལས་མ་རེད། དངོས་གནས་རེད། 粉丝གིས་ང་ཚོ་རྒྱབ་སྐྱོར་བྱས་ཡིད་ཆེས་བྱས་ན་ང་ཚོ་ད་ལྟའི་གྲུབ་འབྲས་དེ་ཡོང་གི་རེད། རེད་མ་རེད། མོ་མོ་ཏེ་ཙི། སྒོར་མོ་69། 69། མི་མི་མི་ཅོ་ཙོ་ཨ། 69ཙོ་ཨ། ཚང་མ་69ཙོ་ཨ། ཁ་ཤས་ཨ་ནི་ཡིས་ཉེ་འདུག་དངོས་འབྲེལ་ཡིན། ཁྱེད་རང་གཉིས་ལ་དགེ་བ་ཞེ་ན་ཡོད་རེད། དངོས་གནས་རེད། ཁྲི་མ་ལག་ལ་ཐང་ཐང་དུ་ཁྱེད་ཚོ་གི་ཨོ་ཁྲི་མ་དུ་མེད་གི་བསམ་ན་ང་ཤེར་རྫོགས་ཤོག་ཨ། ཤེར་རྫོགས་ཤོག་རེད་ཡ་གོ། ཡིན་ནའི་ལས་ང་ཚོའི་直播间ནང་ལ་ཡང་ཨ་ནི་ཡིན་ཟེར་མཁན་འདུག་གྲྭ་པ་ཡིན་ཟེར་མཁན་འདུག་ཁོ་རང་ཚོའི་ལག་པར་རག་ན་ཉིན་ལྟར་རེ་ཆོས་བྱེད་དུས་མ་ཎི་སྐོར་གྱི་ཁྱེད་རང་གཉིས་ལས་ཕན་ཐོགས་རེད། དངོས་འབྲེལ། ཡ། ད་འདི་རེད་དོ། འོ་ཡ། ཁ་ཐུག་སྒོར་མོ་69བྱས་འདི་ག་ལ་ཡ་དུ་ནོ་མོ་ཊ་འཐེན་ཡ་ཡོད་ཅི། འོ་ཡ། མོ་ཊ་གི་ཚུགས་འདི་ནོ་ཁྲུ་འོང་ན་སོ་དེ་པེ་ཀོ་ཁྲུ་འགྲོ་རེད་བ། རེད། མོ་ཊ་གང་ཚང་སོ་སོའི་སོ་དེ་པེ་ཀོ་བྱས་སུ་ལ་ན་སུའི་པེ་ཀོ་རེད། སྒོར་མོ་69རེད་གི་མོ་ཊ་གི་ད། འོ་ཡ། ཁྲི་མ་ཟི་ཁྲུ་འགྲོ་ན་ཤེས་མ་ཏོ་ཁོ་གི་སོ་དེ་པེ་ཀོ་རེད་བ། རེད། ཡ། གསུམ། གཉིས། གཅིག་ཡ། ཡ་ཡ་ཡ།